རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་པོ་ཡོད་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025སྤྱི་ཟླ་12པའི་ཚེས་5རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་དང་པོ་དེ་ག་རེ་འདུག་ཞུས་པ་ན། ཁ་སང་ཨུ་རུ་སུ་གི་དཔོན་པོ་མཐོ་ཤོས་ཕུ་ཊིན་ལྡི་ལི་ལ་སླེབས་སོང་ང་། ལྡི་ལི་སླེབས་རྗེས་ཡིན་ན་སྲིད་འཛིན་ཁྲོམ་དང་ནི་ཐུག་འཕྲད་བྱས་རྗེས་རྒྱ་གར་དང་ཨུ་རུ་སུའི་བར་དུ་གི་ཚོང་དང་དམག་དང་མང་པོ་ཅིག་སྒང་ལ་ནི་མཉམ་འབྲེལ་རྒྱུན་རིང་པོ་ཅིག་བྱས་ཡིན་ཟེར་བྱས་སྐད་ཆ་བཤད་སོང་ང་། དེ་རིང་གི་གསར་ཁང་ནང་ག་རེ་བཤད་སོང་ལབ་ཡིན་ན། ཨ་ནི་ཨུ་རུ་སུ་གིས་རྒྱ་གར་ལ་སྣུམ་འབྱོར་བ་འོང་འདི་ཟམ་མ་ཆད་པ་བྱས་ཨ་ནི་བཙོང་ཡ་ཡིན་ཟེར་བ། སུ་གང་ཅིག་གིས་འདི་བཀག་སྡོམ་བྱེད་ཐུབ་མ་རེད་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་ལ་དེ་འདྲས་ཅིག་མཉམ་སྤྱོད་བྱས་ཤག་ད་འདི་ལབ་དགོས་པའི་རྒྱུ་མཚན་ག་རེ་ལབ་ཡིན་ན། ཁ་སང་སྤྱི་ཟླ་10པའི་ནང་སྲིད་འཛིན་ཁྲོམ་གྱིས་ག་རེ་བཤད་འདུག་ལབ་ཡིན་ན། གལ་སྲིད་རྒྱ་གར་གྱིས་ཨུ་རུ་སུའི་རྩ་ནས་སྣུམ་འདི་ཉོས་པ་ཡིན་ན། ཨ་ནི་སྒོ་ཁྲལ་25%ཅིག་བརྒྱབ་ཡོད་རེད་པ། འདིའི་སྒང་ལ་ཐོལ་པ་50%ཅིག་རྒྱག་གི་ཡིན་ཟེར་བ། ད་རྒྱ་གར་གྱི་ཅ་ལག་མང་པོ་ཅིག་ཨ་རིའི་ནང་དབོར་བསྡད་ཡོད་རེད་པ། དེ་འདྲས་ཅིག་སྤྱི་ཟླ་10པའི་ནང་ལ་བཤད་བསྡད་ཡོད་རེད་པ། ཨུ་རུ་སུ་གི་དཔོན་པོ་མཐོ་ཤོས་ཕུ་ཊིན་གྱིས་ག་རེ་བཤད་འདུག་ལབ་ཡིན་ན། རྒྱ་གར་གྱིས་ཨུ་རུ་སུའི་རྩ་ནས་ཉོ་ཡས་ཀྱི་སྣུམ་འབྱོར་བ་འོང་དེ་ཡུ་ཨ་རི་གིས་བཀག་སྡོམ་བྱེད་ཀྱི་ཐོབ་ཐང་ཡོད་མ་རེད་ཟེར་བ། རྒྱ་གར་གྱིས་ཨ་ནི་ག་བ་ལུང་པ་ག་ནས་སྣུམ་ཉོས་པ་ཡིན་ནའི་འདི་ཁོ་རང་ཚོ་གི་ཐོབ་ཐང་རེད། བྱས་ཙང་ཨུ་རུ་སུའི་ངོས་ནས་ཨ་ནི་རྒྱ་གར་ལ་ག་ཚོད་སྣུམ་དགོས་ཡོད་ནའི་ལས་འོང་འདི་ཨ་ནི་བར་མ་ཆད་པ་བྱས་བྱས་བཙོང་ཡ་ཡིན། ཕུ་ཊིན་གྱིས་ཨ་ནི་རྒྱ་གར་འདི་ཁོ་རང་ཚོ་ལ་མཚོན་པ་ཡིན་ན་ཨ་ནི་འཛད་སྤྱོད་པ་ཡོད་ན་མེད་ན་གལ་ཆེ་ཤོས་ཅིག་དང་། ཨ་ནི་ཁོ་རང་ཚོ་བར་དུ་ལ་མཉམ་འབྲེལ་བྱེད་ཀྱི་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་དུས་ནམ་ཡང་སུས་ལབ་ཡིན་ནའི་ལས་ཨ་ནི་སྣུམ་འདི་རྒྱ་གར་ལ་བཙོང་རྐྱང་བྱེད་ཀྱི་ཡིན། གསར་ཁང་ནང་འདྲ་འགྲེལ་བཤད་བརྒྱབ་སོང་། བྱས་ཙང་སྲིད་འཛིན་ཁྲོམ་གྱིས་ཨ་ནི་རྒྱ་གར་ལ་ཨུ་རུ་སུ་ཟེར་ནས་སྣུམ་མ་ཉོས་ལབ་དེ་གལ་སྲིད་ཉོས་པ་ཡིན་ན་ཨ་ནི་ཨུ་རུ་སུ་ལ་པེ་ཤག་མང་པོ་ཞིག་རག་བྱས་པེ་ཤག་ཚང་མ་གོ་མཚོན་ཉོས་བྱས་རེད་པ། ཨ་ནི་ཡུཀ་རེན་ལ་དམག་མང་པོ་ཞིག་བརྒྱབ་བྱས་མི་མང་པོ་ཅིག་བསད་བྱས་ཡོད་རེད་པ། དམག་དེ་མཚམས་བཞག་ཐུབ་ཀྱི་མ་རེད་པ། འོང་དེ་རྒྱུ་རྐྱེན་མང་པོ་ཅིག་རྐྱེན་བྱས་ཁོས་ནི་སྣུམ་མ་ཉོས་ལབ་ར། ཡིན་ནའི་ལས་དེ་རིང་གི་གསར་ཁང་ནང་ལ་ད་ཁ་སང་ཨུ་རུ་སུ་གི་དཔོན་པོ་མཐོ་ཤོས་ཕུ་ཊིན་རྒྱ་གར་ནང་སླེབས་བྱས་རེད་པ། ལྡི་ལི་སླེབས་བྱས་ད་ཁོ་གཉིས་གཉིས་མཉམ་འབྲེལ་ཞེ་པོ་ཅིག་བྱེད་ཀྱི་ཡིན་ལབ་སོང་ང་། འོང་དེ་འདྲས་ཀྱི་གནས་ཚུལ་ཅིག་བྱུང་ཤག་དེ་རིང་གི་གསར་ཁང་ནང་འཇར་མ་ནི་དང་འབྲེལ་བའི་གསར་འགྱུར་ཞིག་འདུག་ར། གསར་འགྱུར་དེ་ག་རེ་འདུག་ལབ་ཡིན་ན། འཇར་མ་ནིའི་ནང་ལོགས་ཡོད་པའི་ཕོ་གསར་ལོ་18ཟིན་སོང་ན་ཨ་ནི་དམག་མི་ལ་འཛུལ་ཡས་བྱས་པ་འོང་འདི་འགོ་བཙུགས་ཡོད་རེད་ཟེར་བ། འཇར་མ་ནི་ཁྱོན་ཡོངས་ལ་ཨ་ནི་ལོ་18ཟིན་པ་ཡིན་ན་ཁྱེད་རང་དང་པོ་གཟུགས་པོ་བརྟག་དཔྱད་བྱེད་དགོས་རེད་ཟེར་བ། གཟུགས་པོ་ལ་ན་ཚ་དང་དེ་འདྲའི་སྐྱོན་གང་ཡང་ཞིག་མེད་པ་ཡིན་ན་ཨ་ནི་ཁྱེད་རང་དང་བླངས་ངོས་ནས་དམག་མི་ནང་འཛུལ་ཡས་དང་དམག་མི་བསྡུ་རུབ་བྱེད་ཡས་བྱས་པ་འོང་འདི་འཇར་མ་ནི་གཞུང་གིས་ཨ་ནི་བསྐྱར་གསོ་བྱས། སྔོན་མ་སྔོན་མ་ཁོ་རང་ཚོས་ད་ལུགས་སྲོལ་འདི་ཡོད་རེད་ཟེར་བ། བར་སྐབས་ཅིག་ལ་ད་འཛམ་གླིང་དམག་ཆེན་གཉིས་པ་ཚར་ཚར་བའི་རྗེས་སུ་ཞི་བདེ་ལྷིང་འཇགས་ཀྱི་ཨ་ནི་འཚོ་བ་ཞིག་སྐྱེལ་བསྡད་ར། རྒྱལ་ཡོངས་ཚང་མ་ལོ་འཛམ་གླིང་ཚང་མ་ལོ། བྱས་ཙང་ད་ད་ལྟའི་ཆ་ནས་དམག་འདྲ་རྒྱབ་བྱེད་དུས་ཙམ་པ་ཡིན་ན་ཁོ་རང་ཚོའི་ངོས་ནས་གཟབ་གཟབ་སིག་སིག་བྱས་ཆེད་དུ་ལོ་18ཟིན་པ་དང་ཨ་ནི་དམག་ལ་ཡོང་ཡ་བྱས་པ་འོང་དེ་འདྲས་ཀྱི་ཨ་ནི་གྲ་སྒྲིག་དང་ཨ་ནི་གཞུང་ངོས་ནས་གསལ་བསྒྲགས་འདྲ་གནང་བཞག་འཇར་མ་ནི་ནང་ལོགས་ལ། བྱས་ཙང་འཇར་མ་ནི་ནང་ལོགས་ལ་ཡོད་པའི་ཕོ་གསར་དེ་ཚོ་ལོ་18ཟིན་པ་ཡིན་ན་ད་སོ་སོའི་དང་བླངས་ངོས་ནས་ཨིན་ཇི་ནང་ཞུས་པ་ན་ཝོ་ལན་ཊ་རི་ཟེར་གྱི་འདུག་ག་དང་བླངས་ངོས་ནས་ཨ་ནི་སོ་སོ་ཕ་གིའི་གཞུང་ལ་ཐོ་བརྒྱབ་བྱས་རེད་པ། གཟུགས་པོ་དེ་ཚོ་བརྟག་དཔྱད་བྱས་བྱས་ཨ་ནི་དམག་ནང་ལ་དམག་སྦྱོང་བྱས་འདྲ་བྱེད་དགོས་རེད། ཡིན་ནའི་ལས་ཨ་ནི་གཞུང་གི་མི་སླེབས་བྱས་ཁྱེད་རང་ལོ་18ཟིན་ཤག་ལབ་ནས་ཨུ་ཚུགས་བརྒྱབ་བྱས་འཐེན་བྱས་དམག་ཁང་ནང་བླུག་ཡས་དེ་འདྲ་མ་རེད་ལབ་ཤག་གསར་ཁང་ནང་ལ། ལོ་18ཟིན་པ་དང་དམག་མི་བསྡུ་ཡས་རེད་ཞེས་པ་དེ་ཨ་ནི་འཇར་མ་ནི་ཁོ་རང་ཚོའི་གཞུང་གིས་རེད་པ། 2025སྤྱི་ཟླ་8པའི་ནང་ལ་ཚོགས་འདུ་རྒྱུན་རིང་པོ་ཞིག་ཚོགས་བྱས་ཐ་ན་གཞི་ནས་ཐག་གཅོད་བྱས་པ་རེད་ཟེར། ཐག་གཅོད་བྱས་བྱས་ཡིན་ན་ཨ་ནི་དེ་རིང་ཨ་ནི་དངོས་སུ་ཨ་ནི་ཁོ་རང་ཚོས་ད་ཁྲིམས་འདི་བཟོས་བྱས་པ་བཟོས་བྱས་ཡིན་ན་2026ནས་ཅིག་འགོ་བཙུགས་རེད་ཟེར། ད་མཇུག་མ་ལོ་ཟེར་བ་ར་ཟླ་བ་གཅིག་རྗེས་ལ་རེད་པ། འགོ་བཙུགས་བྱས་ཡིན་ན་ལོ་18ཟིན་པའི་ཕོ་གསར་དེ་ཚོ་ཨ་ནི་ཐོ་བརྒྱབ་བྱས་རེད་པ། ཁོ་ཚོ་དམག་ནང་ལ་དམག་སྦྱོང་བྱས་ཅིག་འགོ་བཙུགས་རེད། འཇར་མ་ནི་ནང་ཡོད་པའི་ཕོ་གསར་ལོ་18ཟིན་མཁན་དེ་ཚོ་ཁོ་རང་ཚོ་གལ་སྲིད་ཨ་ནི་དང་བླངས་བྱས་བྱས་དམག་ནང་ལ་འཛུལ་བ་ཡིན་ན་ད་དམག་མི་འཛུལ་བ་ཡིན་ན་ཨ་ནི་ཟླ་བ་ཟླ་བ་ལ་གླ་ཆ་ཡོད་རེད་ཟེར། གཞུང་གིས་སྤྲད་རེད་ཟེར། ད་གཞུང་གིས་ཟླ་བ་རེ་རེ་ལ་ཨ་ནི་ཁོ་རང་ཚོ་གི་དངུལ་སྒོར་མོ་2000སྤྲད་ཡ་རེད་ཤག་ཟེར་བ། 2000སྤྲད་མ་ཟད་ཨ་ནི་དེའི་སྐབས་ལ་བདེ་ཐང་ཧེལ་ཐི་ཁེར་ཟེར་བ་སྨན་བཅོས་དང་ཁ་ལག་དང་ཨ་ནི་མང་པོ་ཅིག་མཐུན་རྐྱེན་ཧང་སང་གི་འཛོམས་པོ་ཅིག་སྦྱར་ཡ་རེད། ད་དུང་ཌ་རའི་ཝིང་ལའི་སེན་སི་ཟེར་དུས་ལོ་18ཟིན་སོང་ན་ཨ་ནི་མོ་ཊ་བཏང་ཆོག་པའི་ལག་འཁྱེར་བྱས་པ་འོང་དེ་ཡང་ཨ་ནི་གལ་སྲིད་དམག་མི་ནང་འཛུལ་བ་ཡིན་ན་གཞུང་གིས་བཟོ་རོགས་བྱེད་ཀྱི་རེད་ཟེར། ནམ་རྒྱུན་ཡིན་ན་སོ་སོས་དངུལ་སྤྲད་བྱས་བཟོ་དགོས་རེད་པ། ཡིན་ནའི་ལས་ད་དེ་རིང་ལོ་18ཟིན་པའི་དམག་མི་ནང་འཛུལ་མཁན་དེ་ཚོ་ལ་གཞུང་གིས་རོགས་པ་བྱེད་ཀྱི་རེད། ད་དུང་གཞུང་གིས་ཡིན་ན་ཁོ་རང་ཚོ་ལ་ཊེམ་པོ་ར་རི་སོལ་ཇར་ཟེར་དུས་གནས་སྐབས་ཀྱི་དམག་མི་ཞེས་པའི་SAZ ལབ་ཞུ་དུས་ར་འཇར་མ་ནི་ནང་ལོགས་ལ་གོ་གནས་ཅིག་འོང་འདི་ནང་ལོགས་ལ་ཚུད་རེད། འདི་ནང་ཚུད་པ་ཡིན་ན་ཁོ་རང་ཚོ་རྗེས་མ་དམག་མི་ནས་མར་ཐོན་བྱས་ལས་ཀ་ཅིག་བྱས་པ་ཡིན་ནའི་ལས་འདི་ལ་གླ་ཆ་མང་རག་ཡ་བྱས་དུས་ར། ཨ་ནི་པེན་ཤིན་ཟེར་བ་རྒན་གོག་ཆགས་བྱས་མར་ཐོན་པ་ཡིན་ནའི་ལས་དངུལ་མང་རག་རེད་ཟེར་བ། རྒན་ཕོགས་འདི་འོང་དེ་འདྲས་ཀྱི་ཐོབ་ཐང་མང་པོ་ཡོད་རེད། གལ་སྲིད་ཁྱེད་རང་དམག་མི་ནང་འཛུལ་བ་ཡིན་ན་ད་དང་བླངས་བྱས་བྱས། ད་ཧོབ་ད་ག་འཇར་མ་ནི་གིས་ཨ་འདྲས་ཅིག་གོ་ལ་ཁྱོན་ཡོངས་ལ་གསལ་བསྒྲགས་བྱས་འདུག་ག་དམག་མི་བསྡུ་ཡས་ཡིན་ཟེར། དེ་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ད་ལྟའི་ཆ་ནས་2011་ནས་བྱས་དེ་འདྲས་དམག་མི་བསྡུ་ཡས་བྱས་པ་འོང་དེ་རྦད་མེད་བཟོས་པ་རེད་ཟེར་བ། ད་ཞི་བདེ་ལུང་པ་ཅིག་རེད་པ། ཡང་འོང་དེའི་རྐྱེན་བྱས་ཡིན་ན་ད་ལྟའི་ཆ་ནས་འཇར་མ་ནི་ནང་ལོགས་ལ་དམག་མི་དང་ཨ་འདྲས་ཧང་སང་གི་ཉུང་ཉུང་ཡོད་རེད་ཟེར་བ། འོང་དེའི་རྐྱེན་བྱས་ཡིན་ན་ཁོ་རང་ཚོས་ད་དམག་མི་བསྡུ་ཡས་དེ་འགོ་བཙུགས་པ་རེད། གཉིས་པ་དེ་ག་རེ་འདུག་ལབ་ཡིན་ན། ད་ཁོར་ཡུག་ཅིག་གོ་ལའི་ཁོར་ཡུག་ཅིག་ཛ་དྲག་ཆེན་པོ་ཅིག་ཆགས་བསྡད་ཡོད་རེད་པ། ཡང་དམག་རྒྱབ་ཆོག་ཆོག་རྒྱབ་ཡིན་ན་ད་ཨ་ནི་ཡང་དམག་མི་ཡོད་ཆོག་ཆོག་དང་གོ་མཚོན་ཡོད་ཆོག་ཆོག་གྲ་སྒྲིག་ཨང་གསར་ཅིག་བྱེད་དགོས་རེད་པ། འོང་དེའི་རྐྱེན་བྱས་ཡིན་ན་དམིགས་བསལ་གྱིས་ད་འཇར་མ་ནི་དེ་ཡོ་རོབ་ནང་ལ་ཆགས་བསྡད་ཡོད་རེད་པ། ཁོ་རང་ཚོ་ཡིན་ནའི་ལས་ཨ་ནི་འདི་བྱེད་དགོས་རེད་ཟེར་གྲ་སྒྲིག་ཨང་གསར་བྱས་ཡོད་རེད་པ། གལ་སྲིད་དམག་ཤོར་བ་ཡིན་ན་ང་ཚོ་སྦྱོང་བརྡར་སྤྲད་ཀྱོག་གི་དམག་མི་འདྲས་དགོས་འདུག་ཟེར་བ། ད་ང་ཚོ་མི་སེར་དཀྱུས་མ་ཡིན་ན་དམག་ཤོར་སོང་ན་ཨ་ནི་བྲོས་ཡས་དང་ངུ་ཡས་དང་འདྲས་མ་ཤི་མ་རེད་པ། ཤི་ཡས་དང་འདྲས་མ་ཤི། གལ་སྲིད་སྦྱོང་བརྡར་སྤྲད་པ་ཡིན་ན་ཁོ་ཚོ་དམག་མི་དེ་ཚོ་དམག་ཤོར་བ་ཡིན་ན་ག་འདྲས་ག་འདྲས་བྱེད་དགོས་མེད་ཚང་མ་ལོ་ཧ་གོ་གི་རེད་པ། བྱས་ཙང་འོང་དེ་རྐྱེན་བྱས་འཇར་མ་ནི་གིས་ད་གཟབ་གཟབ་སིག་སིག་བྱས་ཆེད་དུ་སྔོན་འགོག་བྱས་ཆེད་དུ་ཨ་ནི་སྤུ་གུ་ལོ་18་བྱེད་ཀྱོག་དེ་ཚོ་ལ་གོ་སྐབས་སྤྲད་ཡས་རེད་ཟེར་བ། དམག་མི་འཛུལ་བཅུག་ཡས་རེད་ཤག་དེ་ནས་ནེ་ཊོ་ལབ་ཡས་བྱས་པ་ལུང་པ་མང་པོ་ཅིག་མཉམ་དུ་བཟོས་ཀྱོག་ཚོགས་པ་འདི་དམག་དང་འབྲེལ་བ། འོང་དེ་ཡིན་ནའི་ལས་འཇར་མ་ནི་ལ་གནོན་ཤུགས་ཆེན་པོ་ཞིག་སྤྲད་དགོས་རེད་ཟེར། འཇར་མ་ནི་ལ་དམག་ཉུང་དྲགས་ཤག་ཁྱེད་ཚོའི་ངོས་ནས་གཟབ་གཟབ་བྱེད་དགོས་རེད་ལབ་ཡས་བྱས་པ། དེ་འདྲ་ཚོགས་འདུ་གི་ལ་མང་པོ་ཅིག་བཤད་དུས་ཙམ་པ་ཡིན་ན་འཇར་མ་ནི་གིས་ཡིན་ནའི་ལས་ཁོ་རང་ཚོས་ད་གྲ་སྒྲིག་བྱས་ཏེ་འགོ་བཙུགས་པ་རེད། ད་ལྟའི་ཆ་ནས་ཡིན་ན་བུ་གཅིག་པུ་ཞིག་ལབ་ཡས་འདུག་ར། བུད་མེད་ནི་དང་བླངས་བྱས་ནས་འགྲིག་གི་རེད་ཟེར། ཡིན་ནའི་གོང་དུ་ཞུས་པའི་ཐོབ་ཐང་དེ་ཚོ་འདུག་ཨ། སྨན་བཅོས་ཐོབ་ཐང་ཡིན་ནའི་འདྲ། གླ་ཕོགས་ཡིན་ནའི་འདྲ། དེ་ཚོ་ཚང་མ་ད་ལྟའི་ཆ་ནས་བུ་མ་ཞུ་ཡོད་མ་རེད་ཟེར། འཇར་མ་ནི་གི་ཁྲིམས་ལྟར་གཞི་བཟུང་མིན་ན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་རྒྱ་གར་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་རེད་པ། རྒྱ་གར་གྱི་གནམ་གྲུ་ཨིན་ཌི་གོ་ཞེས་པ་དེ་གནམ་གྲུ་བརྒྱ་ཕྲག་ཁ་ཤས་ཅིག་རེད་པ། ཨ་ནི་རྒྱ་གར་ཁྱོན་ཡོངས་ལ་ཨ་ནི་ཀེན་སལ་ཟེར་བ་མེད་པ་ཅིག་བཟོས་ཤག་སྤྱི་ཟླ་12་པའི་ཚེས་5་གི་དེ་རིང་དགོང་དག་མཚན་བར་དུ་རེད་པ། གནམ་གྲུ་འཕུར་ཡས་མེད་པ་འདི་ཀེན་སལ་བཏང་ཤག་ཟེར་བ། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་དེ་རིང་གནམ་གྲུ་འཕུར་བསྡད་མཁན་གྱི་རྒྱ་གར་རྒྱལ་ནང་ལ་རེད་ད་ཡར་མར་འགྲོ་བསྡད་མཁན་གྱི་མི་ཁྲི་མང་པོ་ལ་ཡིན་འོ་བརྒྱལ་ཟེར་བའི་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་ཟེར། གནམ་གྲུ་འཕུར་མ་ཐུབ་བྱས་རེད་པ། དམིགས་བསལ་གྱིས་རྒྱ་གར་ནང་ལོགས་ལ་ཡར་མར་འགྲོ་བསྡད་མཁན་ཨིན་ཌི་གོ་ལབ་ཡས་དེ་ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་པ། ཁོང་ཚང་མ་ལོག་གི་གནམ་གྲུ་དེ་མེད་པ་ཆགས་བྱས་ཡིན་ན་གནམ་ཐང་ལ་ལྷག་བསྡད་ཡོད་རེད་པ། དེ་རིང་གི་མཚན་བར་དུ་ནམ་ཕྱེད་བར་དུ། དེ་ནས་ད་ལྟའི་ཆ་ནས་ཡིན་ན་གནམ་ཐང་ནང་ཡོད་པའི་མི་མང་པོ་ཅིག་གིས་ཨ་ནི་ཨིན་ཌི་གོ་གི་ད་ལས་ཀ་བྱེད་མཁན་ཡོད་རེད་པ། ཁོང་ཚོ་ཕ་གི་བ་ལ་གནམ་གྲུ་བ་ལ་འོང་དེ་ཚོ་ལ་རྒྱག་རེས་བརྒྱབ་བསྡད་ཤག་ཟེར་བ། ད་ང་ཚོ་དུས་ཚོད་ཏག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 ་འགྲོ་གི་ཡོད། ལས་ཀ་འཐུས་ཤོར་འགྲོ་གི་འདུག་ནང་མི་ནང་ལ་འགྲོ་གི་ཡོད་ཟེར་བྱས་གནམ་ཐང་ལ་སྒུག་བཅུག་རེད་པ། ད་ཞོགས་ཀས་འཕུར་ཡས་ཡིན་ན་ད་དུང་ལས་སྒུག་བསྡད་འདུག་བ། ད་ལྟའི་ཆ་ནས་ཡིན་ན། འོང་དེ་རྐྱེན་བྱས་ཡིན་ན་མི་མང་པོ་ཅིག་གིས་རྒྱག་རེས་བརྒྱབ་ཡས་དང་སྐད་བརྒྱབ་ཡས་དང་ལྟོ་ཅོག་བརྒྱབ་ཡས་འདི་བྱས་བསྡད་ཤག་ཟེར་བ་གནམ་ཐང་ལ། ནས་ཨིན་ཌི་གོ་ཁོ་རང་ཚོ་གི་སྤྱི་ཚོགས་དྲ་ལམ་ཨེགས་ཡོད་རེད་པ། འདི་ག་ལས་ཨ་ནི་དགོངས་དག་ལབ་ཤག་རེད་པ། དགོངས་དག་ཟེར་བ། ཨ་ནི་ཁོ་རང་ཚོ་དངུལ་དེ་ཨ་ནི་རི་ཕན་ཟེར་བ་དངུལ་ཚབ་དེ་སྤྲད་ཀྱི་ཡིན། ཁྱེད་རང་པ་སེ་ཉོས་པའི་དངུལ་དེ་ཨ་ནི་མང་པོ་ཅིག་ཨ་ནི་ཀེན་སལ་ཟེར་བ་མེད་པ་བཟོ་དགོས་ཁེལ་སོང་། ཨིན་ཌི་གོ་ལ་དཀའ་ངལ་ཆེན་པོ་དེ་ག་ཅན་འཕྲད་པ་རེད་ལབ་ཡིན་ན། ཨིན་སྐད་ནང་ཞུས་ན་Flight Duty Time Limitation ཟེར་གྱི་རེད་པ། གནམ་གྲུའི་ཨ་ནི་བཏང་མཁན་དང་ནང་ལོགས་ལས་ཀ་བྱེད་མཁན་ཁོ་རང་ཚོ་གི་དུས་ཚོད་ཀྱི་ཚད་གཞི་དེ་ནས་བརྒལ་བ་རེད་ཟེར། གལ་སྲིད་གནམ་གྲུ་མང་པོ་ཞེ་པོ་ཅིག་འཕུར་བྱས་གནམ་གྲུ་བཏང་མཁན་དེ་དཔེ་དཀའ་ལས་ཁག་ཆེ་རེད་པ། གཉིད་ཤོར་འདི་བྱས་དཀའ་ལས་ཁག་ཐག་ཆོད་པ་ཡིན་ན་ལས་ཀ་བྱེད་མཁན་དེ་ཚོ་གནམ་གྲུ་དུམ་བུ་ཤོར་ཡ་དང་ཨ་འདྲ་བྱེད་ཡ་གི་ཉེན་ཁ་ཆེན་པོ་ཡོད་རེད་པ། འོང་དེ་རྐྱེན་བྱས་ཡིན་ཟེར་གྱི་འདུག་རེད་པ། ཨིན་ཌི་གོ་གིས་ཁོ་རང་ཚོའི་ནང་ལོགས་ལས་ཀ་བྱེད་མཁན་ཨ་ནི་མང་པོ་ཞིག་ཡོད་མ་རེད་ཟེར་བ། ཁོ་ཚོ་བརྗེ་ལེན་རྒྱབ་འདི་བྱེད་ཡ་གི་མི་མི་འདུག་ཟེར་བྱས་ཨ་ནི་ཁོ་རང་ཚོས་ད་དགོངས་དག་བྱས་ནས་ཨ་ནི་ཁོ་རང་ཚོས་ཀྱི་ཨེགས་སྒང་ལ་མཉམ་སྤྱོད་བྱས་ཤག་ནམ་རྒྱུན་གྱི་ཨིན་ཌི་གོ་ཞེས་པ་དེ་ཉི་མ་གཅིག་ནང་ལོགས་ལ་གནམ་གྲུ་2300་འཕུར་གྱི་ཡོད་རེད་ཟེར། རྒྱ་གར་ནང་ལོགས་ད་ཌོ་མེས་ཊིག་ཟེར་བ་རྒྱལ་ནང་ནང་ལོགས་ལ། རྒྱ་གར་གྱི་མཁའ་འགྲུལ་གྱི་བདེ་འཇགས་ཀྱི་ཚོགས་པ་ཡོད་རེད་པ། གཞུང་གི་འོང་དེ་སྒྲིག་གཞི་ཅིག་བཟོས་ཤག་རེད་པ། སྒྲིག་གཞི་དེ་མིང་ལ་ག་རེ་ཟེར་འདུག་ལབ་ན་Directorate General of Civil Aviation ཟེར་གྱི། དེ་ལ་སྒྲིག་གཞི་དེའི་འོག་ལ་ག་རེ་ཚུད་འདུག་ལབ་ཡིན་ན། ད་ལྟ་བདེ་འཇགས་སྒང་ལ་རེད་པ་དོ་སྣང་ཤུགས་ཆེན་པོ་ཞིག་བྱེད་དགོས་རེད་ཟེར་བ། གནམ་གྲུ་སྒེར་པ་ཡིན་ནའི་འདྲ། གཞུང་གི་གནམ་གྲུ་ཡིན་ནའི་འདྲ། དམིགས་བསལ་གྱི་གནམ་གྲུ་ནང་ལོགས་ལས་ཀ་བྱེད་མཁན་གྱི་གནམ་གྲུ་བཏང་མཁན་ཡིན་ནའི་འདྲ། ཞབས་ཞུ་བ་ཡིན་ནའི་འདྲ། ཁོང་ཚོ་ཚང་མ་ལོ་ནི་ངལ་གསོ་ཏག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 ་རྒྱབ་དགོས་ཡ་བརྗོད་པ། འོང་དེ་གི་གཞུང་གི་ཁྲིམས་ཅིག་བཟོས་ཙང་ད་ལྟའི་ཆ་ནས་འོང་དེ་དཀའ་ངལ་ཅིག་འཕྲད་པ་རེད་ཟེར། གཉིས་པ་དེ་ག་རེ་འདུག་ལབ་ན་གཞུང་གི་ཁྲིམས་དེའི་ནང་ལོགས་ལ་གནམ་གྲུ་བཏང་མཁན་གྱི་མི་ཡོད་རེད་པ། དེའི་མིང་ལ་པའི་ལོཊ་ཟེར་འདུག་ཨིན་སྐད་ནང་ཞུས་ན། དེ་བྱས་ཀེ་བིན་ཁུ་རུ་ཟེར་བ་གནམ་གྲུ་ནང་ལོགས་ལས་ཀ་བྱེད་མཁན་ཞབས་ཞུ་བ་དེ་ཚོ་བྱས། ཨ་ནི་ཨེར་ཀ་རེཕ་ཨིན་ཇི་ནི་ཡར་གནམ་གྲུ་བཟོ་མཁན་གྱི་ཨིན་ཇི་ནི་ཡར་བྱས། དེ་ནས་ཨེར་ཊ་རེ་ཕིག་ཀོན་ཊོ་ལར་ཟེར་འདུག་གནམ་གྲུ་དེ་ནི་ཡར་མར་འགྲོ་དུས་ཙམ་པས་འགྲུལ་བཞུད་བྱེད་དུས་ཙམ་པས་ཏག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 ་འགྲོ་ཡ་ཅིག་ བཟོ་མཁན་ཅིག་ཡོད་མ་རེད་པས། ལྟ་རྟོག་བྱེད་མཁན་འོ་དེ་ཚོ་ཚང་མ་ལོ་ལ་ལའི་སེན་སི་ཟེར་བ་ལག་འཁྱེར་དེ་དགོས་རེད་ཟེར་ཡིན་གཅིག་མིན་གཅིག་རེད་པ། འདི་ནས་ཁོང་ཚོ་ཚང་མ་ལོ་ལ་ཨ་ནི་གནམ་གྲུ་དངོས་སུ་གནམ་གྲུ་ནང་ལས་ཀ་མ་བྱེད་སྔོན་ལ་ད་དངོས་སུ་ཨ་ནི་ཁོང་ཚོ་ལ་སྦྱོང་བརྡར་བྱས། ཨ་ནི་གཟུགས་པོ་གི་བདེ་ཐང་བྱས་ཚང་མ་ལོ་ལྟ་རྟོག་བྱས་བྱས་པ་དོ་ནན་པོ་བྱས་ནས་རྒྱ་གར་གཞུང་གིས་ཁྲིམས་གསར་པ་ཞིག་བཟོས་ཡོད་རེད། རྒྱ་གར་གཞུང་གིས་གལ་སྲིད་ཨ་ནི་ད་ལྟའི་གི་གོང་དུ་ཞུས་པའི་ཁྲིམས་དེ་ཚོ་རེད་པ་ཏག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 ་མ་འགྲོ་བ་ཡིན་ན་ཨ་ནི་ཆད་པ་ཆེན་པོ་ཞིག་རྒྱབ་ཡས་བྱས་གནམ་གྲུ་དེ་ཡང་འཕུར་མ་ཆོག་པ་འདྲ་ཅིག་བཟོ་གི་ཡོད་ཙང་ད་ལྟའི་ཆ་ནས་ཨིན་ཌི་གོ་ཞེས་པ་དེ་ཨ་ནི་ཞེ་ཐག་ཆོད་བྱས་རེད་པ་ཀེན་སེལ་ཟེར་བ་མེད་པ་བཟོ་དགོས་བྱུང་ནའི་གལ་མི་འདུག་ཟེར་བ། ཨ་ནི་ཁོ་རང་ཚོའི་རྒྱ་གར་གྱི་སྒྲིག་གཞི་དེ་ནི་འགལ་གྱི་མེད་ལབ་བསྡད་ཤག་དེ་ནས་aircraft certification ཟེར་གྱི་འདུག་ག་གནམ་གྲུ་གཅིག་ཡིན་ན་དཔེ་ཆ་བཞག་པ་ཨིན་ཌི་གོ་སོགས་དེ་ཚོ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་ལག་འཁྱེར་ཅིག་དགོས་རེད་ཟེར་བ་བཏང་ཆོག་པའི་ལག་འཁྱེར་གཞུང་གི། དེ་ནང་ལོགས་ལ་ད་དུང་passenger right ཟེར་འདུག་ང་ཚོ་ཡར་མར་འགྲོ་དུས་ཙམ་པས་ང་ཚོ་ལ་ཐོབ་ཐང་ག་རེ་འདུག་ལབ་ཡིན་ན་flight cancellation བྱས་ང་ཚོ་གལ་སྲིད་ལྡི་ལི་ལ་ཕྱིན་ལྡི་ལི་འགྲོ་ཡ་མེད་ན་ཡང་ཀེན་སེལ་བཏང་ཡ་ཆོག་ར་མེད་པ་བཟོ་ཡ་ཆོག་ར་སོ་སོའི་པ་སེ་དེ་བྱས་ཨ་ནི་དངུལ་སློག་ཡ་ཆོག་ར་འོང་དེ་བྱས་ང་ཚོ་ཐོབ་ཐང་འདུག་ར་བ། དེ་ནས་གལ་སྲིད་གནམ་གྲུ་ཁོ་རང་ཚོའི་ངོས་ནས་དཀའ་ངལ་འཕྲད་བྱས་གཞུག་གུ་ལས་འདྲ་བྱས་པ་ཡིན་ན་ཨ་ནི་ང་ཚོའི་ཕ་གི་ལ་ཞུ་གཏུག་བརྒྱབ་བྱས་ར་བ་ང་ཚོའི་དངུལ་དེ་ཚུར་སློག་ཡ་ཡོད་སྐྱོར་ཞུ་བ་དེ་འདྲ་བྱས་ཀྱི་ཨ་ནི་ཐོབ་ཐང་ཡོད་རེད། གཞུང་གིས་བཟོས་སྐྱོར་ཤག་ར་བ། བྱས་ཙང་ད་རྒྱུ་རྐྱེན་མང་པོ་ཞིག་རྐྱེན་བྱས་ཡིན་ན་ཨིན་ཌི་གོ་གི་གནམ་གྲུ་མང་པོ་ཅིག་གཞུག་གུ་ལས་དང་ཀེན་སེལ་བཏང་ཡ་བྱས་ར་བ། ཨ་ནི་དེ་ནས་མི་མང་པོ་ཅིག་ཡར་མར་འགྲུལ་བཞུད་བྱེད་མཁན་ཁོང་ཚོ་དཀའ་ངལ་འཕྲད་བྱས་ད་ལྟའི་ཆ་ནས་གནམ་ཐང་མང་པོ་ཅིག་ལྷག་བསྡད་ཤག་དེ་འདྲ་གི་གནས་ཚུལ་ཞིག་འདུག་དེ་རིང་དང་འབྲེལ་བའི། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཐའེ་ཝན་དང་འབྲེལ་བའི་གསར་འགྱུར་ཅིག་ཤག་ར་བ། ཐའེ་ཝན་གྱིས་རྒྱ་ནག་གི་མཉེན་ཆས་ཤིག་འདུག Red Note ལབ་ཞིག་འོང་དེ་ཨ་ནི་ཐའེ་ཝན་ཁྱོན་ཡོངས་ལ་བཀག་སྡོམ་བྱས་པ་རེད་ཟེར། བཀག་སྡོམ་བྱེད་དགོས་ཡ་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་ཨ་ནི་Red Note ཞེས་པ་དེ་གལ་སྲིད་ཁྱེད་རང་གི་ཁ་པར་ནང་བླུགས་པ་ཡིན་ན་ཨ་ནི་ཁྱེད་རང་གི་ཁ་པར་ནང་གི་གསང་བ་ཚང་མ་རྐུ་མ་རྒྱག་ཡ་དང་དངུལ་ཁང་ནས་དངུལ་རྐུ་མ་རྒྱག་ཡ་དང་ཨ་ནི་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་ཟེར་བ། འོང་དེ་ཨ་ནི་ཐའེ་ཝན་གཞུང་གིས་ཁོ་རང་ཚོ་མི་མང་གི་བདེ་འཇགས་ཆེད་དུ་རེད་པ་Red Note ཞེས་པའི་དེ་བཞག་རྒྱུ་གི་མཉེན་ཆས་དེ་ཨ་ནི་རྦད་དེ་བཀག་བཞག་ཨོ་Red Note ལབ་དེ་བཞག་རྒྱ་སྐད་ནང་ལ་ནི་ཞའོ་ཧུང་ཧྲུའུ་ལབ་ཞིག་ཞའོ་ཧུང་ཧྲུའུ་ལབ་དེ་དེ་བཞག་ད་ཊིག་ཊོག་ཡོད་པ་ཏོའུ་ཡིན་འདྲ་པོ་འདྲ་པོ་བྱས་ཡང་འདི་ནང་ལ་དེབ་མང་པོ་ཞེ་པོ་ཅིག་ཀློག་ཡ་ཡོད་རྒྱུ་ཅིག་རེད་ཤག་རེད་པ། རྒྱ་ནག་ནང་ལོགས་ལ་ཧང་སང་གི་སྐད་གྲགས་ཆེན་པོ་ཞིག་རེད་ལ་ནི་དེ་ནང་བཞིན་གྱི་འདིའི་ནང་ལོགས་ལ་ཨ་ནི་ཅ་ལག་འདྲ་ཉོ་ཡ་ཡོད་རེད་ཟེར། བྱས་ཙང་ཨ་ནི་ཅ་ལག་ཉོ་ཡ་ཡོད་དུས་ཙམ་པ་ཡིན་ན་ཐའེ་ཝན་ནང་ཡོད་པའི་མི་མང་པོ་ཅིག་གིས་འདིའི་ནང་ལོགས་ལ་ཁ་པར་ནང་བླུགས་བྱས་སོ་སོའི་ཅ་ལག་ཉོ་ཡ་སོགས་དང་ཨ་ནི་མང་པོ་ཅིག་བྱས་བྱས་ཡིན་ན་མི་མང་པོ་ཅིག་ལ་མགོ་སྐོར་ཐེབས་ཡོད་རེད་ཟེར། དངུལ་ཡང་མང་པོ་ཅིག་མགོ་སྐོར་ཐེབས་ཡོད་རེད་ཟེར། བྱས་ཙང་སྔོན་མ་ལོ་ལ་ཨ་ནི་ཐའེ་ཝན་གཞུང་གིས་བརྟག་དཔྱད་བྱེད་དུས་རེད་པ་དྲ་རྒྱའི་ད་རྐུ་མ་ཟེར་བ། ཨོ་fraud case ཟེར་བ་ཨ་ནི་མགོ་སྐོར་ཐེབས་རྒྱུ་གི་གནས་ཚུལ་1700ཙམ་བྱུང་ཤག་རེད་པ། བྱུང་བྱས་ཡིན་ན་ཨ་ནི་པེ་ཤག་སྒང་ལ་གྱོང་གུན་ག་ཚོད་རག་འདུག་ལབ་ཡིན་ན། པེ་ཤག་གྱོང་གུན་ཨ་རིའི་ཌོ་ལར་7.9ཟེར་བ་ས་ཡ་ཧང་སང་གི་ཆེན་པོ་ཅིག་གྱོང་གུན་རག་ཡོད་རེད། འོང་དེའི་རྐྱེན་བྱས་ཡིན་ན་ཨ་ནི་ཐའེ་ཝན་གྱི་དངོས་སུ་རེད་པ་ཞའོ་ཧུང་ཧྲུའུ་ཞེས་པ་དེ་ཐའེ་ཝན་ནང་ལོགས་ནས་ཁ་པར་ནང་ཕབ་ལེན་བྱས་མེད་སྐྱོ་ཅིག་བཟོས་པ་རེད། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡས་ཡིན། ལེ་ཚན་དེ་མཇུག་མ་བསྡུས་གོང་ལ་གུས་མོའི་གསར་འགྱུར་བླུགས་ས་འདི་བོད་སྐད་གླེང་སྟེགས་གཅིག་པུ་ཡིན་པ། ཕེས་བུག་དང་ཨིན་སི་ཊ་གྷ་རམ་ནང་ལ་བླུགས་མེད། ད་ག་རང་ཡིན་རེད་པ། དེ་རིང་ཁ་སང་གྲོགས་པོ་འདྲ་གིས་གུས་མོས་དཀའ་ལས་བརྒྱབ་བྱས་སློབ་སྦྱོང་བྱས་བྱས་གསར་འགྱུར་འདི་བཟོ་གི་ཡོད་རེད་པ། ཉིན་རེའི་གསར་འགྱུར་དེ་ཚོ་སོ་སོའི་གི་ཡུ་ཊུབ་ནང་བླུགས་མཁན་འདྲ་མང་པོ་ཞིག་འདུག་རེད་པ། ད་སྤྱིར་བཏང་ང་ཚོ་ཡུ་ཊུབ་པར་ཅིག་ཡིན་དུས་ཙམ་པས་སི་ཊ་རའིཀ་ལབ་ཞིག་འདུག་ཨ། ང་ཚོས་འདི་མར་བཏོན་ལབ་ཨེ་འདྲ་ཅིག་སྤྲད་ཡོད་རེད་པ། གལ་སྲིད་ངས་སི་ཊ་རའིཀ་ལབ་འདི་སྤྲད་པ་ཡིན་ན་ཁོ་རང་གི་ཡུ་ཊུབ་འདི་སྒོ་རྒྱག་དགོས་ཁེལ་གྱི་རེད་ཟེར་བ། ཨེ་འདྲ་བྱེད་སྙིང་བྲོ་མི་འདུག་ཨ། ད་ང་ཚོ་བོད་པ་གཅིག་པ་ཡིན་དུས་ཙམ་པས། ཡིན་ནའི་ལས་ཡང་གྲོགས་པོ་ཁ་ཤས་ཤིག་གིས་རྟག་པར་གསར་འགྱུར་ཚ་པོ་ཚ་པོ་དཀའ་ལས་རྒྱབ་རྒྱབ་རྒྱབ་ངས་བླུགས་པ་ར། ཡང་ལམ་སང་ཁོ་རང་གི་ཅེ་ནལ་ཟེར་མ་རེད་པ། ཡུ་ཊུབ་ནང་ལ་བླུགས་བཞག་འདུག་ར། ཨེ་འདྲ་མ་གནང་རོགས་གནང་། དེ་རིང་གི་གསར་འགྱུར་འདི་བརྒྱུད་བྱས་ར་ང་རང་ལས་ཏིས་ཅིག་སེམས་ནང་ལ་བློ་ཕངས་པོ་ཞིག་འདུག་ར། ད་ང་རང་དཀའ་ལས་རྒྱབ་རྒྱབ་རྒྱབ་བྱས་ཨ་ནི་འདི་ང་ཚོ་བོད་ཀྱི་གཏམ་དཔེ་བརྗོད་པ། ལྕང་མ་ང་ཡིས་བཏབ་ཡིན། ལྕང་མའི་གསེར་ཁྲི་འོག་ལ་སྡོད་མཁན་དཔོན་པོ་སླེབས་སོང་ཟེར་བ། སོ་སོ་དཀའ་ལས་རྒྱབ་བྱས་འབྲས་བུ་འདི་མི་གཞན་པ་ཅིག་འཁྱེར་འགྲོ་དུས་ཡང་སེམས་ནང་བློ་ཕམ་ཆེན་པོ་ཞིག་འདུག་ཨ། དྲང་པོ་བཤད་པ་ཡིན་ན། བྱས་ཙང་ཨ་ནི་ཁྱེད་རང་ཚོ་ཡིན་ནའི་ལས་གུས་མོའི་གསར་འགྱུར་གཟིགས་ཡས་ཡིན་ནའི་འདྲ། བརྒྱུད་སྐུར་གནང་ཡས་ཡིན་ནའི་འདྲ། བོད་སྐད་གླེང་སྟེགས་རང་རེད། ད་གཞན་པ་ཅི་ཡང་མེད་རེད་པ། ཨ་ནི་གྲོགས་པོ་འདྲ་འདུག་ཁ་ཤས་ཅིག་གིས་ད་སོ་སོ་བསམ་བཏང་ཡ་རེད་པ། ང་ཚོ་ཚང་མ་མི་རྒན་པ་རེད་པ། སྤུ་གུ་ཆུང་ཆུང་ནི་མ་རེད། ཨ་ནི་ད་གལ་སྲིད་སོ་སོ་ནང་བླུགས་ཡས་ན་ཉི་མ་ཉི་མ་ཉི་མ་ལོ་གཅིག་གཉིས་བཟོས་རྒྱུ་འདྲ་བླུགས་ན་ནི་གལ་མི་འདུག་རེད་པ། ཡིན་ནའི་ལས་དེ་རིང་ཉི་མ་ཉི་མ་བླུགས་ད་ཨ་ནི་ལམ་སང་ཁོ་ཏག་ཏག་ཏག་བླུགས། ཕྱི་ལོགས་ལ་ཨ་ནི་ཡུ་ཊུབ་ནང་བླུགས་མཁན་དེ་ཚོ་ལ་སྐུ་མཁྱེན་མ་བླུགས་རོགས་གནང་། དེ་རིང་གི་གསར་འགྱུར་འདི་བརྒྱུད་བྱས་འབོད་སྐུལ་ཞུ་ཡས་ཡིན། ཁྱེད་རང་ཚོ་གཟིགས་པ་ཡིན་ནའི་ལས་གསུང་རོགས་གནང་རེད་པ། བསྟན་འཛིན་རྣམ་དཔྱོད་དཀའ་ལས་བརྒྱབ་བྱས་ཨ་ནི་ མོ་རང་གིས་བཟོས་སྐྱོ་གསར་འགྱུར་དེ་ཚོ་གྲོགས་པོ་གྲོགས་མོ་མང་པོ་ཞིག་ཕན་གྱི་གསུང་གི་འདུག་ག་ཡང་བྱས་ཙང་ང་རང་ཡིན་ནའི་ལས་ཀུན་སློང་གཙང་མ་བྱས་བྱས་རྟག་པར་ཞིག་དཀའ་ལས་བརྒྱབ་བྱས། གསར་འགྱུར་ཅིག་བླུག་དགོས་རེད་པ། ཨ་ནི་སོ་སོས་ད་འདྲས་མ་བླུག་རོགས་གནང་འབོད་སྐུལ་ཞུ་ཡས་ཡིན་ལ་ཁྱེད་རང་ཚོས་གསུང་རོགས་གནང་བླུག་མཁན་དེ་ཚོ་ལ་ཨ་ནི་སེམས་པ་སྐྱོ་གི་འདུག་འོན་ཀྱང་ཤ་ཨ་ནི་དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ་ག་ལི་ཞུ་གོ་གཟིམ་ཅག་སྤྲོ་པོ་གནང་གོ། Bye bye.